ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་དུ་ཉེ་དུས་སྟག་ལྷ་རྣམ་རྒྱལ་ལྷ་མོ་ལགས་ཀྱིས་བརྩམས་གནང་པའི་1979ལོར་སྐུ་ཚབ་ཚོགས་པ་བོད་ལ་ཐེངས་དང་པོ་ཕེབས་པ་ཞེས་པའི་དབྱིན་དེབ་གསར་པ་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དཔེ་དེབ་དེའི་སྐོར་ལ་དེབ་འདིའི་རྩོམ་པ་པོ་སྟག་ལྷ་རྣམ་རྒྱལ་ལྷ་མོ་ལགས་དངོས་སུ་གདན་འདྲེན་ཞུས་ཡོད། ཐོག་མར་རྣམ་རྒྱལ་ལྷ་མོ་ལགས་དེ་རིང་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་1979ལོ་ལ་སྐུ་ཚབ་ཚོགས་པ་ཐེངས་དང་པོ་བོད་ལ་ཕེབས་དུས། ད་ས་ཆ་སྟོད་སྨད་བར་གསུམ་མང་པོ་ཞིག་ལ་ཕེབས་ཡོད་རེད། སྐབས་དེ་དུས་ཀྱི་སྐུ་ཚབ་རྣམ་པས་བོད་ནང་གི་གནས་ཚུལ་མང་པོ་ཞིག་མཐོང་ཐོས་བྱུང་ཡོད་ཀྱི་རེད། ཁྱེད་རང་གིས་བརྩམས་གནང་པའི་དེབ་དེ་ནང་ལོགས་ལ་ཅིག་གནས་ཚུལ་སྙིང་པོ་འདྲ་མ་སོང་ན་གཙོ་བོ་ག་རེ་ག་རེ་འཁོད་ཡོད་ན་དེ་ངོ་སྤྲོད་ཅིག་གནང་རོགས། བཀྲ་ཤིས་བདེ་ལེགས། དེ་རིང་ང་དེ་བཀའ་མོལ་ཞུ་ཐུབ་དེ་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་ལྟ་དེབ་དེའི་སྐོར་ལ་ཡ་སྔོན་མ་ང་དབྱིན་ཇིའི་གྲོགས་མོ་ཅིག་ཡོད། ཁོ་རང་མཉམ་པོ་སྐད་ཆ་རེ་བཤད་བྱས། ཁོ་རང་པར་པ་དེ་འདྲས་ཀྱི་ལས་ཀ་བྱེད་མཁས་པ་ཅིག་རེད། ཁོ་རང་མཉམ་པོ་སྐད་ཆ་བཤད་བྱས། ཨ་ནི་སྔོན་མ་ཁོང་དམ་པ་བློ་བཟང་བསམ་གཏན་ལགས་བོད་ལ་ཕེབས་དུས་ཙམ་ནས་པར་མང་པོ་ཞེ་པོ་ཅིག་ཡོད། པར་དེ་ཡག་པོ་མེད། གང་ག་ལོ་ད་ལྟ་དེ་པར་ཆས་གོང་ཁེ་པོ་ཅིག་ནང་ནས་བསྐྱོན་པ་རེད། ཡིན་ནའི་པར་མང་པོ་ཅིག་འདུག་སེ་བྱས་བྱས་སྒམ་ཅིག་ནང་བཞག་ཡོད་ཟེར་བྱས་པས། ཁོ་རང་འདི་འདྲས་བྱས་ན་རྒྱུན་ནས་འགྲིག་གི་མ་རེད། གང་ཡིན་ཟེར་ན་འདི་འཕྲོ་བརླག་འགྲོ་གི་རེད། འདི་གས་འདི་གློག་གི་ཐོག་ནས་ཚུར་པར་བཤུས་རྒྱག་དགོས་རེད། སི་ཀེ་ནིང་བྱེད་དགོས་རེད་ཟེར། ང་ནི་འདི་འདྲས་མགོ་འཁོར་ཚུལ་མེད། ཡིན་ནའི་ད་གཞུག་གུ་དེ་སི་ཀེ་ནིང་བྱས། ཨ་ནི་དེབ་འདི་བྲིས་ཡག་འདི་ལྟ་སྐོར་གཞིས་བོད་ལ་ཡ་ཆིབས་བསྒྱུར་གནང་བ་རེད་པ། ཨ་ནི་བོད་ཡིག་ནང་ལ་ཡ་དེབ་གཅིག་གཉིས་ཤིག་ཐོན་ཡོད་པ་འདྲ། དབྱིན་སྐད་ནང་ལ་ཡ་ཨ་ནི་ཅིག་བིས་བིས་རེད་འདི། འདི་སྐོར་ཡ་བིས་བིས་འདི་འདྲའི་བྲིས་གནང་མཁན་བྱུང་བས་མི་ཤེས། དེབ་རྒྱུན་ནས་ཅིག་དབྱིན་ཇི་ནང་ལ་ཡ་ཐོན་མི་འདུག་ངས་བསམ་ཡ་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གཟིགས་སྐོར་འདི་གལ་ཆེན་པོ་ཞེ་པོ་ཅིག་ནས་ཅིག་ཕེབས་ཐུབ་པ་ཙམ་གྱིས་ལས་ཧ་ལས་པ་ཅིག་རེད། ཨ་ནི་ཕེབས་ནས་གནས་ཚུལ་དེ་འཛམ་བུ་གླིང་ཤེས་དགོས་ཡ་ཅིག་འདུག་བྱས་བྱས་ཨ་ནི་དེབ་དེ་བྲིས། དེབ་དེ་ག་འདྲས་བྱས་བྲིས་པ་རེད་ཟེར་ན་དེ་ང་རང་ངོ་སྤྲོད་ཞུས་ད་ལྟ་ནང་བཞིན་བྱས། ཨ་ནི་དེའི་གཞུག་གུ་དེ་ཡ་སྐུ་ངོ་བློ་བཟང་བསམ་གཏན་ལགས་ཁོ་རང་གི་ཉིན་དེབ་ཅིག་ཡོད་རེད། ཉིན་དེབ་དེ་ནང་ལ་ཡ་ཐུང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 ་དེ་འདྲའི་མི་ཤེས་ཅིག་རྒྱས་བྲིས་གནང་མི་འདུག་ཐུགས་ཁག་ཡོད་མ་རེད། གང་ཅི་རྒྱ་ནག་ལ་འདི་འདྲ་བྲིས་བྱས་དེབ་རེ་བཀླགས་པ་ཡིན་ན་དཔེ་གསལ་གྱི་རེད་པ། བྱས་ཙང་ཅིག་ཡང་འདི་ནང་ཉམས་ཞིབ་བྱེད་དུས་ཙམ་ནས་ཡག་པོ་ཅིག་ཀློག་ན་གལ་ཆེན་པོ་འདི་འདྲའི་གནས་ཚུལ་འདྲའི་ཐོན་ཡག་འདུག་འདུག་སེ་བྱས། ད་དེ་ནས་འདིའི་སྐོར་ཡང་ཕན་ཡོན་ཅིག་གི་ལོ་རྒྱུས་ཤིག་བྲིས་གནང་ཡག་ཅིག་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་བྱུང་། ད་ལྟ་ཁོ་རང་ཚོའི་ལྷན་རྒྱས་ཆིབས་བསྒྱུར་གནང་མཁན་སྐུ་ངོ་བློ་དར་ལགས། སྔོན་མ་ང་ཚོ་ཁྱིམ་གཞིས་བགྲེས་པ་སྐུ་ངོ་བློ་དར་ལགས་ཡོད་རེད། ཨ་ནི་སྐུ་ངོ་བློ་དར་ལགས་ད་མི་དྲང་པོ་ཞེ་པོ་ཅིག་རེད། ཁོ་རང་ལ་ཡང་ངས་ཅིག་བྲིས་རོགས་གནང་ཞུས་བྱས་ཁོ་རང་གི་ལོ་རྒྱུས་ཕར་ཕེབས་ཡག་དོན་དག་ཕ་གིར་ཕེབས་པའི་རིང་གི་ག་རེ་གནང་ཡོད་མེད་ག་རེ་གཟིགས་ཡོད་མེད་དེ་ཅིག་གནང་བ་རེད། བྲིས་གནང་བ་རེད། ཨ་ནི་དེ་ནས་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་ཡང་ཁོ་རང་ཚོ་ཚོགས་མི་གཅིག་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཡ་ངས་ད་ལྟ་ཁྱེད་རང་ག་རེ་དྲན་གནང་གི་ཡོད་པས་ང་ཏོག་ཙམ་པིས་ཤིག་བྲིས་བྱས་བསྐུར་གནང་རོགས་གནང་ཞུས་པ་ཡིན། ཡིན་ནའི་ཁོ་རང་གིས་ང་སྐུ་ངོ་བློ་བཟང་བསམ་གཏན་ལགས་ལོ་རྒྱུས་ཅིག་སྐུ་ངོ་བློ་བཟང་བསམ་གཏན་ལགས་ཕ་གིར་ཕེབས་པའི་སྐབས་དེ་ཅིག་ལོ་རྒྱུས་དེ་གས་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་འདིའི་སྐོར་ལ་ང་ཞིག་བྲིས་ཀྱི་ཡིན་ཟེར་བྱས། འདི་སྐུ་ངོ་ལོ་རྒྱུས་དེ་བཀྲ་ཤིས་སྟོབས་རྒྱལ་ལགས་བྲིས་གནང་བ་རེད། དེའི་གཞུག་གུ་གལ་ཆེ་ཤོས་དེ་ད་བོད་ཡ་ཁོ་རང་ཚོ་ལྟ་སྐོར་དང་པོ་ཆིབས་བསྒྱུར་གནང་དུས་ཙམ་ནས་འདིའི་སྐབས་དེ་ཡ་ཁོང་ཚོ་མཇལ་བའི་མི། ཨ་ནི་ཁོ་ཚོ་མ་ཕེབས་གོང་ལ་རྒྱ་མིས་གསལ་བསྒྲགས་ག་རེ་བྱས་ཡོད་མེད། ཨ་ནི་འདི་མིན་པའི་ཁོ་ཚོ་ཆིབས་བསྒྱུར་གནང་ཚར་ནས་གཞུག་གུ་ཨ་ནི་བསམ་ཚུལ་ག་རེ་བྱུང་ཡོད་མེད། འདི་གའི་འདི་སྐོར་ཡ་མི་ཁ་ཤས་ཅིག་དངོས་སུ་ཐུག་བྱས་བཀའ་མོལ་ཞུ་རྒྱུ་བྱུང་། འདི་ནང་ནས་དབུས་གཙང་མི་མང་རྡ་རམ་ས་ལ་ཕེབས་འདུག་ཨང་། ཁོས་ང་ཞུ་བདེ་པོ་ཁ་སོ་རེད། ཁོ་རང་ཚོ་ད་ག་ཡོད་དུས་ཙམ་ནས་ཞུ་བདེ་པོ་བྱུང་། ད་ཁམས་དང་ཨ་མདོ་ཁུལ་ནས་ཡང་ཕེབས་མཁན་ཉུང་ཉུང་རེད་བྱས། ཁོའི་སྐབས་དེ་ང་ད་ལྟ་དེབ་བྲིས་པའི་སྐབས་དེ་ཨ་ནི་བཀའ་མོལ་ཞུ་ས་མ་བྱུང་། དེ་ཡིན་ནའི་ཨ་མ་ཨ་ཏི་ལགས་དང་ད་ལྟ་ཨ་ཀྱཱ་རིན་པོ་ཆེ། སྐུ་འབུམ་གྱི་མཁན་པོ་ཨ་ཀྱཱ་རིན་པོ་ཆེ་ཁོ་རང་ཚོས་ཕྱག་དེབ་བྲིས་ནས་འདུག་ཟེར་ནས་ཁོ་ཚོའི་ཕྱག་དེབ་ནང་ནས་ཚུར་བཏོན་ན་འགྲིག་གི་རེད་པས་ཞུས་བྱས། འདི་གས་འགྲིག་གི་རེད་གསུངས་བྱས། ད་འདི་ངས་བྱས་ན་གལ་ཆེ་ཤོས་ཅིག་རེད་བསམ་གི། གང་ཡིན་བྱས་ན་མི་འདི་གས་འདི་གནས་ཚུལ་ཞིབ་པ་ཅིག་སྐུ་ངོ་མཇལ་བ་རེད། རྗེས་ནས་བསམ་ཚུལ་ག་རེ་བྱུང་ཡོད་མེད། མི་མང་གི་བསམ་ཚུལ་དང་མི་མང་གི་ཅིག་བྱེད་སྟངས་དང་མི་མང་གི་གནས་སྟངས་དང་དེ་གའི་ཚང་མ་ལོ་སྐོར་ལ་ཡ་ཅིག་གསལ་པོ་ཞེ་པོ་ཅིག་ཨ་ནི་རྒྱ་མིས་ག་རེ་བྱས་ཡོད་མེད། རྒྱ་མིས་ག་རེ་ཟེར་ཡོད་མེད། དེ་གའི་གསལ་པོ་ཞེ་པོ་ཅིག་ཚུར་གསུངས་ཙང་། ཨ་ནི་འདི་གལ་ཆེ་ཤོས་ཅིག་བརྩི་གི་ཡོད། ལགས་སོ། ད་1979་ལོ་ལ་སྐུ་ཚབ་ཚོགས་པ་བོད་ལ་ཐེངས་དང་པོ་ཕེབས་ནས་ད་ལྟ་བར་དུ་ད་མི་ལོ་43་ཙམ་ཅིག་འགྲོ་གི་འདུག་སྐུ་ཚབ་ཚོགས་པ་དང་པོ་བོད་ལ་ཕེབས་དུས་ད་ཅིག་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ཆད་ནས་ལོ་20་ཙམ་ཅིག་འགྲོ་གི་ཡོད་རེད། སྐབས་དེ་དུས་ཀྱི་སྐུ་ཚབ་ཚོགས་པ་བོད་ལ་ཐེངས་དང་པོ་ཕེབས་དུས་བོད་ཕྱི་ནང་གི་འབྲེལ་བ་དེ་ད་ལོ་20་ལྷག་ལ་ཆད་པ་དེ་ཅིག་ཡང་བསྐྱར་མཐུད་ཐུབ་པ་དེ་གིས་ད་ང་རང་ཚོ་ལ་རེ་བ་གསར་པ་འདྲ་པོ་ཅིག་ག་རེ་བསྐྲུན་ཐུབ་ཡོད་རེད། ད་ད་ལྟ་ལོ་20་ཅིག་གི་བར་ལ་ཡ་ང་ཚོ་བོད་ནང་ནས་གནས་ཚུལ་ཤེས་རྟོགས་ག་གེ་བྱུང་ཡོད་མ་རེད། ཕྱིར་ག་རེ་གནང་གི་ཡོད་མེད། ང་ཚོ་ཕྱིར་བསྡད་མཁན་ཚོས་བོད་ནང་ལོགས་ལ་ག་རེ་བྱས་ཡོད་མེད་དེ་ག་གེ་ཧ་གོ་གི་ཡོད་མ་རེད། བྱས་ཙང་ད་འདིའི་སྐབས་དེ་ཡ་ཨ་ནི་གཞི་ནས་ང་ཚོ་བོད་ལ་བཞུགས་མཁན་དང་ཕྱི་ལ་བཞུགས་མཁན་ང་ཚོ་གདོང་དང་གདོང་ཐུག་ཨ་ནི་གཅིག་གཅིག་ཡ་གཅིག་བཀའ་མོལ་གནང་ཡག་དང་གཅིག་གོ་རྟོགས་འཕེལ་ཡག་དང་ཨ་ནི་ག་རེ་ཡིན་ནའི་དེའི་སྐོར་ལ་ཡ་ཨ་ནི་འབྲེལ་བ་ཡོང་དུས་ཙ་ནས་ད་དེ་རེ་བ་ཆེན་པོ་ཞེ་པོ་ཞིག་བྱུང་ཤག་བསམ་གི། གང་ཡིན་བྱས་ན་ང་ཚོ་འདི་དེའི་ཕན་ཕྱི་ལ་བཞུགས་མཁན་ཚོས་བོད་ལ་ཕེབས་དུས་ཙ་ནས་ཨ་ལས་གལ་ཆེ་ཤོས་ང་ཚོས་ཕ་གིར་ག་རེ་གནས་སྟངས་ག་འདྲས་ཡིན་མེད་དེ་ཅིག་གསལ་པོ་ཞེ་པོ་ཅིག་གཟིགས་ཐུབ་རེད། གཟིགས་ནས་གནས་སྟངས་ཡག་པོ་ཡོད་མ་རེད། ཡིན་ནའི་ང་ཚོ་ད་གནས་ཚུལ་དེ་གོ་དུས་ཙ་ནས་ད་ང་ཚོ་མ་འོངས་པ་ག་འདྲས་མུ་མཐུད་ནས་ང་ཚོ་འབྲེལ་བ་ཡག་པོ་ཡོང་ཡག་བོད་ཡོད་པའི་བོད་པ་ཚོའི་སྐོར་ལ་ག་རེ་གནང་དགོས་ཀྱི་ཡོད་མེད་རེ་བ་ཅིག་སླེབས་པ་རེད། ཕ་གིར་ཡོད་བཞུགས་མཁན་གྱི་བོད་པ་ཚོས་ད་ང་ཚོ་དེའི་གནས་སྟངས་ག་འདྲས་ཡོད་མེད་གསལ་པོ་ཅིག་མཁྱེན་དུས་ཙ་ནས་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ག་འདྲས་ཡོད་རེད་མང་པོ་ཞེ་པོ་ཅིག་བཀའ་འདྲི་ཞུས་འདུག་ཨང་། རྒྱལ་བ་རིན་པོ་ཆེའི་སྐུ་གཟུགས་བདེ་པོ་རེད། ཕྱག་ལས་དེ་འདྲས་དེ་གནང་གི་ཡོད། ཁོ་རང་ཚོ་དུ་མ་གསལ་བསྒྲགས་ཞུས་གནང་དུས་མི་གང་ག་ལོ་དགའ་པོ། འདི་མིན་པའི་ང་རང་ཚོ་ད་ཕྱི་རྒྱལ་ཡ་ཅིག་བཙན་བྱོལ་བོད་གཞུང་ཞེས་བྱས་རྡ་རམ་ས་ལ་ལ་ཡ་ལས་ཁུངས་ཅིག་བཙུགས། དེ་ཚོའི་རྦད་དེ་དམངས་གཙོའི་ཐོག་ནས་དེང་དུས་དང་མཐུན་པའི་ལས་གཞི་ཅིག་འགོ་བཙུགས་གནང་དུས་ཙ་ནས་ཕ་གིའི་ནང་བོད་ཡོད་མཁན་མི་དེ་དེ་ད་རེ་བ་ཞེ་པོ་བྱུང་འདུག་ཨ། ཁོ་ཚོས་རེ་བ་ཆེ་ཤོས་ག་རེ་བྱུང་འདུག་ཟེར་ན་ད་ད་རེས་ལྟ་སྐོར་ཚོགས་པ་ཆིབས་བསྒྱུར་གནང་ཐུབ་རེད། མ་འོངས་པ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་རེད་བསམ། ཁོ་ཚོ་སེམས་དགའ་པོ་ཞེ་པོ་ཅིག་དང་རེ་བ་ཆེན་པོ་ཞེ་པོ་ཅིག་ལགས་སོ། ད་སྐུ་ཚབ་ཚོགས་པ་དང་པོ་དེ་བོད་ལ་ཕེབས་ནས་ད་བོད་གཞིས་བྱེས་གཉིས་ཀྱི་བར་ལ་ཅིག་ཚེ་འདི་ཕྱི་ཁ་ཐུག་པ་ནང་བཞིན་བྱུང་ཡོད་རེད་ཟེར་ནས་དེ་འདྲ་ད་རྒན་པ་ཚོ་གི་ཞལ་ནས་དེ་འདྲ་ཐོས་ཡ་འདུག་གཞིས་བྱེས་གཉིས་ཀྱི་བར་ལ་འབྲེལ་བ་དེ་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ད་དུང་མ་འོངས་པ་ཅིག་ལོ་ངོ་40་ཞེ་གྲངས་ཅིག་ལྷག་པ་ཡིན་ན་ཅིག་བོད་ཕྱི་ནང་གི་འབྲེལ་བ་ད་ཅིག་སེམས་ཐག་ཉེ་པོ་ཡོང་ཡ་དང་འབྲེལ་བ་མུ་མཐུད་ནས་ཉར་ཡ་ལ་ཅིག་སྐུ་ཚབ་ཚོགས་པ་དང་པོ་དེ་གི་ཤུགས་རྐྱེན་འདྲ་མ་སོང་ན་ག་རེ་ག་རེ་ཐེབས་ཡོད་རེད་དགོངས་ཀྱི་འདུག་ད་མུ་མཐུད་ནས་ང་ཚོ་འབྲེལ་བ་ཟབ་པོ་ཡོང་ཡག་དེའི་སྐོར་ལ་ཡ་དཔེ་ཏོག་ཙམ་དཀའ་ངལ་ཆེན་པོ་ཆགས་འདུག་ཨ། གང་ཡིན་ཟེར་ན་རྒྱ་ནག་གཞུང་གི་ཐོག་ནས་ང་ཚོ་འབྲེལ་བ་དེ་བཅད་བཞག་འདུག་ཨ། ཨ་ལས་སྒེར་གྱི་ལོ་རྒྱུས་ཞུས་པ་ཡིན་ནའི་ལོ་གཉིས་ཙམ་ཕྱིན་པ་ཡོད། ངས་ད་ལྟ་ང་སྤུན་ཀྱག་ཅིག་ཉེ་པོ་ཞེ་པོ་ཅིག་ཡོད་ལྷ་ས། ཁོ་རང་ལ་ཡ་ཞལ་པར་ཞིག་ཕུལ་བ་ཡིན། ཞལ་པར་ཞིག་ཕུལ་བ་མིན་ནི་ཚུར་ལན་དེ་ཡ་ཕལ་ཆེར་རྒྱ་མོ་ཅིག་ཡིན་པ་འདྲ། སྐད་བཤད་སྟངས་དེ་དེ་ནི་དབྱིན་ཇིའི་ནང་ལ་ཡ་wrong number, wrong number ཟེར་སོང་ང་། དེ་ཨང་ཀི་ནོར་ཤག་ཨང་ཀི་ནོར་ཤག་ངས་ཨང་ཀི་དེ་བསྐྱར་དུ་བལྟས་པ་མིན། ཨང་ཀི་ནོར་མི་འདུག་ཡང་ངས་གཅིག་བཏང་བའི་ཁ་པར། ཁ་པར་བཏང་བ་ཡིན་ནའི་ཕ་ནས་ལེན་མཁན་ཁོ་རང་མི་འདུག་དེ་ནས་ཉི་མ་གཉིས་གསུམ་ཅིག་གཞུག་གུ་ཐེངས་མ་གསུམ་ཁ་པར་བཏང་བའི་རྒྱུན་ནས་ཁོ་རང་ལེན་གྱི་མི་འདུག་ད་ག་རང་ནས་ཨ་ལས་འབྲེལ་བ་བྱེད་བཅུག་མི་འདུག་ང་། འདི་མ་གཞི་ང་གཅིག་པོ་མ་རེད། ད་འདི་ག་ས་ག་ལ་ཡ་འབྲེལ་བ་བྱས་པ་ཡིན་ན་ཕ་གིའི་དཀའ་ངལ་སྤྲད་ཀྱི་འདུག་ང་། འབྲེལ་བ་བྱེད་མཁན་ཚོ། ཨ་ནི་རྒྱ་མིས་འབྲེལ་བ་བཅད་ཡག་དེ་གལ་ཆེན་པོ་བྱས་བྱས་འདུག་འདུག་ད་ཡིན་ནའི་ང་ཚོ་མུ་མཐུད་ནས་དེ་ལྟ་སྐོར་བཞི་ཆིབས་བསྒྱུར་གནང་བ་རེད། བཞི་ཆིབས་བསྒྱུར་གནང་བའི་བཀའ་དྲིན་གྱིས་ཅིག་སེམས་ནང་ལ་བོད་ནང་ལ་ཡ་ཕ་གིའི་བཞུགས་མཁན་བོད་པ་ཚོའི་སེམས་ནང་ལ་ཡ་ཨ་ཙི། ཕྱི་རྒྱལ་བཞུགས་མཁན་བོད་པ་ཚོ་དངོས་གནས་ང་ཚོ་བརྗེད་མི་འདུག་ང་ཚོའི་ཐོག་ལ་ཡ་དཀའ་ངལ་ཁ་སོ་རེད། ང་ཚོའི་ཐོག་ལ་ཡ་སྐུ་ངལ་བསྐྱོན་ནས་ཕྱག་ལས་གནང་གི་བསམ་བསམ་གྱི་ཨ་ནི་སེམས་ནང་གཅིག་ཡོད་དུས་ཙ་ནས་འབྲེལ་བ་དེ་རྒྱུན་ནས་ཆད་ཀྱི་མ་རེད་བསམ་གི། ད་ཡིན་ནའི་གལ་ཆེ་ཤོས་དེ་ང་ཚོའི་འབྲེལ་བ་མ་ཆད་ཡ་དེ་ང་རང་ཚོ་བོད་ཀྱི་ང་རང་ཚོ་རྒྱལ་སྤྱིའི་ནང་རང་དབང་ཞུ་མཁན་བོད་པ་ཚོས་ མུ་མཐུད་ནས་ཨ་ནི་བོད་དོན་ཡ་བོད་ཡོད་པའི་བོད་པ་ཚོ་རང་དབང་དགོས་ཡ་དང་ཨ་ནི་བོད་དེ་བོད་པའི་ས་ཆ་ཡིན་པ་དང་དེའི་སྐོར་ང་ཚོ་ཐོབ་ཐང་ཡོད་པ་དེ་ཚོའི་ཐོག་ལ་ཡ་རྩོད་ལེན་བྱེད་ཡ་དེ་ད་དུང་ཡིན་ནའི་ལོ་གཞོན་པ་ཚོས་དེ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ཨ་ནི་འབྲེལ་བ་དེ་ག་རེ་ཡིན་ནའི་ཟབ་པ་ཅིག་དང་མ་ཆད་པ་བྱུང་གི་རེད་བསམ་གི། ལགས་སོ། ད་སྐུ་ངོ་བློ་བཟང་བསམ་གཏན་ལགས་ད་སྐུ་ཚབ་ཚོགས་པའི་ཁོངས་བཅས་ཀྱིས་ད་བོད་ལ་ཕེབས་ཡོད་རེད། ཁོ་རང་བོད་ལ་མ་ཕེབས་གོང་གི་དགོངས་པ་བཞེས་སྟངས་དང་ད་བོད་ལ་ཕེབས་གྲུབ་པའི་རྗེས་ནས་ཚུར་འབྱོར་པ་དང་ཡང་སྐབས་དེ་དུས་ཀྱི་དགོངས་པ་བཞེས་སྟངས་ལ་འགྱུར་བ་ག་འདྲ་ཕྱིན་ཡོད་ན། ད་མི་ཚོས་ཀྱིས་ཟེར་ཡ་བྱས་ན་ཅིག་སྐུ་ངོ་ཚུར་ཕེབས་གྲུབ་པའི་རྗེས་ལ་ད་ཐུགས་སྤྲོ་པོ་མ་བྱུང་བ་དེ་འདྲ་ཞེ་པོ་ཅིག་ཆགས་འདུག་ཟེར་ནས་དེ་འདྲ་གསུང་གིན་འདུག་དེ་ཚོ་བདེན་པ་རེད་པས། སྐུ་ངོ་དམ་པ་བོད་ལ་མ་ཕེབས་གོང་ལ་ཡ་ཅིག་སེམས་ཤུགས་ཆེན་པོ། ཨ་ནི་བསྟན་བཤིག་ཚ་པོ། བག་ཕེབས་པོ། མི་གང་ག་མཉམ་པོ་འབྲེལ་བ་གནང་ཐུབ་མཁན་ཅིག་ཁོ་རང་ཡོད་ན་ཚང་མ་ལོ་ཅིག་དགའ་འུ་འུ་བྱེད་བྱེད་ཅིག་གནས་ཚུལ་དེ་འདྲས་ཅིག་བཞག་གནང་གི་རེད། ད་དེ་ནས་བོད་ཚུར་ཕེབས། བོད་ཕར་ཕེབས་ནས་ཚུར་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་རྦད་མི་ཁོ་རང་མི་འདྲ་རུ་ཆགས་ཤག་རྦད་དེ་མ་གཞི་ཨ་ལས་ཕེབས་ནས་ལོ་ཕལ་ཆེར་ཟླ་བ་ཁ་ཤས་ཟླ་བ་དྲུག་བདུན་མིན་འགྲོ། རྒྱ་གར་ཡོད་པའི་བོད་མང་པོ་ཞེ་པོ་ཅིག་སྐུ་ངོ་མཇལ་ཁ་སླེབས་སོང་བ། སླེབས་བྱས་ཨ་ནི་ཁོ་རང་ཚོའི་ནང་མིའི་སྐོར་གྱི་བཀའ་འདྲི་ཞུ་དུས་ཙ་ནས་ཡག་ག་གསུང་ཡ་ཡོད་མ་རེད། སྡུག་ག་མི་ཤེས་གསུང་ཡ་ཡོད་མ་རེད་བ། ཨ་ནི་ནང་མི་ཚོའི་པར་མང་པོ་ཞེ་པོ་ཞིག་དེ་འདྲའི་མི་མང་པོ་ཐུག་གནང་ཤག་བོད་ལ། ཨ་ནི་པར་དེ་མིས་བསྟན་གནང་ན་འདི་སྐྱོ་པོ་ཞེ་པོ་དེ་འདྲ་འདུག་གདོང་དང་ཕྱུ་པ་དང་རྣམ་འགྱུར་དང་གང་ག་ལོ། ཨ་ནི་ཁོ་རང་ཚོ་ནང་མི་ཚོའི་གསུང་སྐུ་ངོ་ཁོ་རང་གསུང་ཨ་ནི་ང་ཕ་གིར་གསོལ་ཇ་འདྲ་རྒྱག་མཚམས་མཚམས་ཉན་གྱི་ཡོད། ཨ་ནི་ང་རང་ཡི་བསྡད་ཐུབ་ཡག་ཁོ་རང་མི་འདུག་དེ་འདྲས་བྱས་བྱས་སྡུག་ག་རེ་ཅིག་གོ་ཡག་སོང་ཙང་གནས་ཚུལ་སྐྱོ་པོ་ཞེ་པོ་ཅིག་གོ། དེ་ཡིན་དུས་ཙ་ནས་སྐུ་ངོ་ག་ལེ་ག་ལེ་ག་ལེ་ཡ་ཏོག་ཙམ་ཐུགས་མ་སྤྲོ་བྱས་ད་ག་རེ་བྱེད་དགོས་རེད། ང་ཚོ་བོད་དོན་ཐོག་ལ་ཡ་བོད་པ་དེ་དཀའ་ངལ་ཞེ་པོ་ཞིག་འདུག་ད་ལུང་པ་རྦད་དེ་འཕྲོ་བརླག་ཞེ་པོ་ཞིག་བཏང་ཤག་སྔོན་མ་ནང་བཞིན་བསྡད་མི་འདུག་དཀའ་ངལ་ཞེ་པོ་ཅིག་འོག་དེ་བཅིངས་འགྲོལ་བཏང་ཤག་བཅིངས་འགྲོལ་ག་རེ་བཏང་པ་ཡིན་ན་རྦད་དེ་མི་ནི་སྐྱོ་རུ་ཕྱིན་ཤག་སྔོན་མ་བརྩིས་ནས། སེམས་དེ་མ་སྐྱིད་ཕྱིན་ཤག་སྐུ་ངོ་ཁོ་རང་ག་ལེ་ག་ལེ་ག་ལེ་ཨ་ནི་ཏོག་ཙམ་ཐུགས་སེམས་མ་སྤྲོ་བར་བྱས་དེ་འདྲར་བྱས་བྱས་ཨ་ནི་སྙུང་སོང་ང་། སྙུང་བྱས་དེའི་ད་ལྟ་སྐུ་རླུང་གི་ན་ཚའི་འཕྲུལ་རུ་བྱས་བྱས་ཨ་ནི་ན་ཚ་མང་པོ་ཅིག་སྙུང་བྱས་ཨ་ནི་འདུག་སེ་བྱས་བྱས་ཐུགས་མ་སྤྲོ་བ་རང་བྱས་བྱས་གཤེགས་སོང་། གནས་ཚུལ་ད་ག་རང་གི་ཐོག་ནས་འདུག་སེ་གཤེགས་པ་རེད། ལགས་སོ། ད་79ལོ་ནས་ད་ལྟ་བར་དུ་ད་མི་ལོ་43ཙམ་ཅིག་འགྲོ་གི་ཡོད་རེད། ད་དེ་གི་རིང་ལ་བོད་ཕྱི་ནང་གཉིས་ལ་འགྱུར་ལྡོག་ཞེ་པོ་ཅིག་ཕྱིན་བྱས་ད་མི་ཐོག་རྦད་དེ་བརྗེ་པོ་ཐེབས་འགྲོ་གི་ཡོད་རེད། ད་དེང་སང་ཅིག་སྐབས་དེ་དུས་ཀྱི་རྒན་རབས་པ་མང་པོ་ཞིག་ཞལ་བཞུགས་མེད་པའི་གནས་སྟངས་ཤིག་ཆགས་འགྲོ་གི་འདུག་ད་ད་ལྟ་ཁྱེད་རང་གི་དེབ་འདི་ད་དབྱིན་ཇིའི་ནང་ལ་བྲིས་གནང་ཡོད་རེད། ད་མ་འོངས་པ་ཡང་ཅིག་བོད་ཡིག་དང་ཅིག་སྐད་རིགས་གཞན་པའི་ནང་ལ་ཕབ་བསྒྱུར་གནང་བྱས་ཅིག་བོད་ནང་ལ་དང་ད་དེ་རིང་ཁ་སང་དྲ་རྒྱ་ལ་སོགས་པ་བརྒྱུད་བྱས་བོད་ཕྱི་ནང་གཉིས་ལ་ཁྱབ་ཐུབ་ཡ་གི་དགོངས་པ་བཞེས་ཀྱི་ཡོད་ན། ད་79 80དེའི་ནང་གི་བོད་ནང་གི་གནས་སྟངས་དེ་དེ་འཛམ་བུ་གླིང་མཁྱེན་ཡག་དེ་ཞེ་པོ་ཅིག་གནད་ཆེན་པོ་འདུག་གངས་ཅན་རྒྱ་མི་ཡག་པོ་ཞེ་དྲག་ཡོད། བྱས་བྱས་ཨ་ནི་ང་ཚོ་ཡོང་ནས་ཨ་ནི་ཡར་རྒྱས་བཏང་ཡོད་ཟེར་གྱི་ཡོད་རེད། ད་སྔས་མ་སྔས་མ་རྒྱ་མི་མ་ཡོང་གོང་གི་པར་དེ་དེ་གཅིག་གཟིགས་དང་། ད་ལྟའི་གནས་ཚུལ་79 80འི་གནས་ཚུལ་དེ་གཅིག་གཟིགས་དང་། རྦད་དེ་ཁྱད་པར་ག་འདྲ་ཤོར་ཡོད་རེད། རྦད་དེ་དཀའ་ངལ་ཆེ་རུ་ཞེ་པོ་ཕྱིན་ཡོད་རེད། མི་སྐྱོ་རུ་ཞེ་པོ་ཕྱིན་ཤག་རྣམ་འགྱུར་དེ་ཚོ་མ་སྐྱིད་པ་དང་གདོང་གི་ཐོག་ནས་རྦད་དེ་དངངས་སྐྲག་ཡོད་པ་དེ་ཚོ་མཐོང་གི་འདུག་ཨང་། བྱས་ཙང་དེ་འཛམ་བུ་གླིང་ཤེས་དགོས་ཡ་གལ་ཆེན་པོ་འདུག་ཡིན་ནའི་ངའི་དེབ་དེ་ད་ལྟ་རྡ་ས་དཔེ་མཛོད་ཁང་ལ་ཕུལ་བ་ཡིན། ཁོ་ཚོས་པར་བསྐྱོན་པ་རེད། ཨ་ནི་སྐད་ཡིག་གཞན་པའི་ནང་བསྒྱུར་གནང་མ་གནང་ཁོ་ཚོའི་ཆ་ལ་ཡོད་རེད། ང་དམིགས་བསལ་གྱི་དེའི་ཐོག་ལ་ཡང་མེད། ཁ་སོ་རེ་རྒན་རབས་དེ་ད་སླེབས་ཀྱི་མི་འདུག་ང་ད་ལྟ་དེབ་གཅིག་གཉིས་ཅིག་བྲིས་ཀྱི་ཡོད། ལགས་སོ། ད་རྣམ་རྒྱལ་ལྷ་མོ་ལགས་ནས་ད་དེབ་འདི་དང་ད་དུང་ཅིག་བོད་པའི་ད་རྒྱན་ཆས་དང་ཆས་གོས་ཀྱི་ལོ་རྒྱུས་སྐོར་གྱི་དེབ་ཅིག་དང་ཡང་བོད་ཀྱི་བུད་མེད་ཟེར་ཡ་གི་དེབ་ཅིག་ད་ལྷ་ས་ལ་འཁྲུངས་པ་ཟེར་བའི་དེབ་ཅིག་བཅས་ད་སྔ་ཕྱི་ཕྱག་དེབ་འགའ་ཤས་ཤིག་བྲིས་གནང་འདུག་ད་དེ་ཚོ་ཚང་མ་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཅིག་ཡུལ་གོམས་གཤིས་ལུགས་དང་ད་སྔ་མའི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ་ཤ་སྟག་ཅིག་རེད། ད་ང་ཚོས་ཅིག་སོ་སོའི་བོད་པའི་རྒྱལ་རབས་ལོ་རྒྱུས་ལ་ཅིག་དང་བཞེས་གནང་དགོས་ཡ་དང་། ཁྱད་པར་དུ་ད་དེ་རིང་ཁ་སང་གཞོན་སྐྱེས་ཚོས་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཀློག་དགོས་ཡ་དང་འབྲི་དགོས་ཡ་དེ་གལ་ཆེ་ལུགས་ག་ཚོད་ཙམ་ཞིག་གཟིགས་ཀྱི་ཡོད་ན། ད་ཁྱེད་རང་གི་ངོས་ནས་ད་དེ་རིང་ཁ་སང་ཅིག་བོད་པའི་གཞོན་སྐྱེས་ཚོས་དེབ་འབྲི་མཁན་དང་ཀློག་མཁན་དེ་ཚོ་ལ་ལམ་སྟོན་དང་ཅིག་དགོངས་འཆར་དེ་འདྲ་ག་རེ་གསུང་ཡ་ཡོད། ལགས་འོང་། ང་ད་ལྟ་དེབ་བྲིས་པ་དེ་ཚང་མ་ལོ་བོད་དོན་ཐོག་ལ་ཡ་དམིགས་གཏད་བྱས། བོད་ཀྱི་རིག་གཞུང་རེད། ད་ལོ་རྒྱུས་རེད། སོ་སོའི་གཤིས་ཀ་དང་ཨ་ནི་ག་ཅེ་ལུགས་སྲོལ་དང་དེ་ཚོ་བོད་སྔ་མོའི་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་མ་བརླག་ཡག་གལ་ཆེན་པོ་ཞེ་པོ་ཞིག་འདུག་ཨང་། བྱས་ཙང་དེ་ཡིན་དུས་ཙི་ནས་ངས་ད་ལྟ་ཆས་གོས་རེད། རྒྱན་ཆ་རེད། དེ་ཚོའི་སྐོར་ལ་ཡང་སྔ་མོ་ག་འདྲས་ཡོད་མེད་དེ་དེབ་ནང་ཚུར་བྲིས་པ་ཡིན། བྲིས་དུས་ཙི་ནས་ལོ་གཞོན་པ་ཚོས་ཐུགས་སྣང་གནང་ཡག་དེ་ཞེ་པོ་ཞིག་གལ་ཆེན་པོ་འདུག་ཨ་ནི་དེ་མིན་པའི་ད་དེབ་ཆ་བཞག་པ་ཡིན་ན་ལྷ་ས་སྐད་ཟེར་ཅིག་དེབ་ཅིག་བྲིས་ཡོད་རེད། Born in Lhasa། དེ་བྱས་ཙང་ང་རང་རང་གི་ལོ་རྒྱུས་གང་ཡང་མེད། དམིགས་བསལ་དེ་ང་ཚོ་བཙན་བྱོལ་ག་རེ་བྱས་ནས་ཡོང་བ་རེད། དོན་དག་ག་རེ་བྱས་ནས་སོ་སོའི་ལུང་པ་བཞག་བྱས་ཕྱི་ལ་ཡོང་བ་རེད། དེ་ཡོང་བའི་སྐབས་དེ་དཀའ་ངལ་ག་འདྲས་འཕྲད་ཡོད་མེད། སུས་རོགས་པ་བྱས་ཡོད་མེད། ག་པར་ག་པར་བསྡད་ཡོད་མེད། ག་རེ་ག་རེ་གནང་གི་ཡོད་མེད། གང་ཅི་འདིའི་ལོ་རྒྱུས་ཅིག་རེད། ཡིན་ནའི་ད་དེབ་པར་སྐྲུན་བྱེད་མཁན་གྱིས་སོ་སོའི་ལོ་རྒྱུས་ཅིག་བཟོས་སོང་ཙང་ཨ་ནི་ད་ལྟ་ལྷ་ས་སྐད་ཟེར་ཅིག Born in Lhasa ཟེར་བྲིས་པ་རེད། གང་ཅི་ཚང་མ་ལོ་དངོས་གནས་བོད་ཀྱི་ལོ་རྒྱུས་བྲིས་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་གང་ཅི་དེ་འདྲས་ཅིག་ང་ཚོ་བཞག་མ་ཐུབ་ན་མ་འོངས་པ་ང་ཚོ་ད་ང་ཚོའི་སོན་རྩ་ལོ་གཞོན་པ་དེ་དེ་རེད། ལོ་གཞོན་པ་དེ་དེ་ཁེ་ཁེ་ཁིང་མར་བ་རྒྱ་མིས་ལབ་པ་དེ་གཅིག་བྱས། ཕྱི་རྒྱལ་བཞུགས་པའི་ལུང་པ་དེ་ཚོའི་ལུགས་སྲོལ་དང་དེ་གས་དེ་བྱེད་སྟངས་དང་དེ་གས་གཅིག་མཁྱེན། བྱས་ཙང་གཞན་པ་མཁྱེན་མི་འདུག་ང་བྱས་ཙང་ང་ཚོ་ལོ་གཞོན་པ་ཚོས་བོད་དོན་ཐོག་ལ་ཡ་རྒྱལ་རབས་ཡིན་ནའི་རེད། ཨ་ནི་ལོ་རྒྱུས་ག་རེ་ཡིན་ནའི་ཀློག་གནང་ཡག་དང་བྲིས་གནང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་སོ་སོ་ཉམས་མྱོང་ཡོད་པ་ཆ་བཞག་པ་ཡིན་ན། ཨ་ནི་དེང་སང་ལོ་གཞོན་པ་ཚོས་ཨ་ནི་དེང་དུས་ཀྱི་མི་ཚེ་ག་འདྲ་སྐྱེལ་གྱི་ཡོད་མེད་དེ་དེ་རྦད་དེ་ཡོན་ཏན་ཅིག་རེད་བསམ་གི། ཨ་ནི་མ་འོངས་པ་ཉམས་ཞིབ་བྱས་ཨ་ཙི་བོད་པ་ཚོ་སྐྱབས་བཅོལ་ཡོང་བྱས་སྐྱབས་བཅོལ་བསྡད་པའི་རིང་ཡ་དེ་འདྲ་དེ་འདྲ་དེ་འདྲ་བྱས་ཤག་ཆ་བཞག་པ་ཡིན་ན་ང་ཚོ་སྐྱབས་བཅོལ་ཡ་ད་ལྟ་འཛམ་བུ་གླིང་ནང་ནས་བོད་ཀྱི་སྐྱབས་བཅོལ་དེ་ག་དེ་ཨ་ནི་གནས་སྟངས་དེ་ག་དེ་ཧ་ལས་པའི་ཡག་པོ་འདུག་བྱས་ཙང་ལྟ་ག་ཡོང་གི་ཡོད་རེད། མིག་ལྟ་བྱེད་ག་བྱས་ཙང་དེ་ཡིན་དུས་ཙི་ནས་གཞོན་སྐྱེས་ཚོས་ད་དེང་སང་དེབ་ཞེ་དྲག་ཀློག་གནང་མི་འདུག་སྟེ། ད་དེབ་ཅིག་སྙན་པོ་རེ་བཟོས་བྱས་རྒྱལ་རབས་རང་མཁྲེགས་པོ་མིན་པ་བྱས་སྙན་པོ་རེ་བཟོས་བྱས་བོད་དོན་ཐོག་ལ་ཡ་ག་ཚོད་བྲིས་གནང་མཁན་དང་ག་ཚོད་ཀློག་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་སྟག་ལྷ་རྣམ་རྒྱལ་ལྷ་མོ་ལགས་ནས་ད་1979ལོར་སྐུ་ཚབ་ཚོགས་པ་བོད་ལ་ཐེངས་དང་པོ་ཕེབས་པ་ཞེས་པའི་དེབ་བཀོད་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་ད་རེས་འདུག་སེ་བྱས་བྱས་ང་གོ་སྐབས་གནང་བྱས་ཁྱེད་ཚོ་ཅིག་ང་རའི་ཉམས་མྱོང་དང་ཅིག་གི་བསམ་ཚུལ་ཏོག་ཙམ་ཞུ་ཐུབ་དེ་དགའ་པོ་བྱུང་། ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།